ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཨ་ནི་ཞུ་ཡ་བྱས། ཁ་སང་སྔོན་མ་ང་ཚོ་དྲི་རོ་རེག་བྱ་དེའི་སྐོར་ལ་ཡ་ཨ་ནི་ཞུས་པ་ཡིན། བྱས་ཙང་ད་རེག་བྱ་དེ་ལ་འབྱུང་བ་བརྒྱུད་པའི་རེག་བྱ་དང་ཨ་ནི་འབྱུང་ཡུལ་གྱི་རེག་བྱ་ཟེར་ནས་གཉིས་ཞུས་པ་བྱས། ཨ་ནི་ད་འབྱུང་ཡུལ་གྱི་རེག་བྱ་ཡི་སྐོར་ལ་ཡ་ང་ཚོ་ཏོག་ཙམ་གྲ་རྒྱས་པོ་འདྲ་པོ་ཅིག་ཞུས་པ་རེད། ད་དེ་རིང་ང་ཚོ་དེ་ནས་མར་ཨ་ནི་ག་རེ་ཞུ་ཡ་ཡིན་ཟེར་ན། འབྱུང་བ་བརྒྱུད་པའི་རེག་བྱ། དེའི་སྐོར་ལ་ཨ་ནི་ཏོག་ཙམ་ཅིག་མར་ཞུ་ཐུབ་ན་བསམ་སོང་། ད་འབྱུང་བ་བརྒྱུད་པའི་རེག་བྱ། ད་འབྱུང་བ་བརྒྱུད་པའི་རེག་བྱ་ཟེར་དེ། འོ་ད་འབྱུང་བ་ཟེར་དེ། ང་ཚོ་དེ་འབྱུང་བ་ཞེས་པ་ཟེར་དོ། ད་འབྱུང་བ་དེ་ནི་ཁ་སང་ང་ཚོ་ཏོག་ཙམ་ཞུས་པ་རེད། དེ་རིང་ཏོག་ཙམ་མར་གྲ་རྒྱས་འདྲ་པོ་ཅིག་ཧ་ལས་གྲ་རྒྱས་པོ་མ་ཡིན་པ། འབྱུང་བའི་སྐོར་ལ་ཡང་གོ་རྟོགས་ཏོག་ཙམ་ཅིག་ཏོག་ཙམ་ཅིག་ཕྲན་བུ་ཅིག་རག་ན་བསམ་ནས་ཏོག་ཙམ་ཅིག་ཞུ་ཐུབ་ན་བསམ་སོང་། འོ་འདི་གི་ད་དེ་རིང་འབྱུང་བའི་སྐོར་ལ་ལོགས་སུ་ཅིག་ཞུས་པའི་ཁུལ་ཡིན། ད་འབྱུང་བ་ཟེར་དེ་འབྱུང་བའི་གི་འབྱུང་འགྱུར་གྱི་རྒྱུ་ག་འདྲ་ཞིག་རེད་པས། འབྱུང་བའི་གི་འབྱུང་འགྱུར་གྱི་རྒྱུ་ག་འདྲ་ཞིག་རེད་པ། དེ་བྱེད་སྟངས་དེ་ལ་ཨ་ནི་དཔེ་ཆ་ནང་ལ་སྐྱེད་པའི་རྒྱུ། བརྟེན་པའི་རྒྱུ། གནས་པའི་རྒྱུ། སྟོན་པའི་རྒྱུ། ཨ་ནི་འཕེལ་བའི་རྒྱུ་ཞིག་རེད་ཅེས་གསུངས། ད་སྐྱེད་པའི་རྒྱུ་ལབ་པ་ཡིན་ན་ཨ་ནི་སྐྱེད་པའི་རྒྱུ་ག་འདྲ་ཞིག་རེད་ལབ་ན། འབྱུང་བའི་གི་འབྱུང་འགྱུར་སྐྱེད་པའི་རྒྱུ་ཟེར་ན་ཨ་ནི་ས་བོན་གྱི་མྱུ་གུ་སྐྱེས་པ་ནང་བཞིན་ཨ་ནི་འབྱུང་བ་གི་འབྱུང་འགྱུར་གྱི་རྒྱུ་ཞིག་རེད། ད་འབྱུང་བ་གི་འབྱུང་འགྱུར་གྱི་རྒྱུ་བྱས་ན་ནི་ས་བོན་གྱི་མྱུ་གུ་སྐྱེས་པ་ནང་བཞིན་ཞིག་རེད། བརྟེན་པའི་རྒྱུ་ཟེར་ན་དཔེ་འདྲ་བོ་ཞུ་བ་ཡིན་ན། བརྟེན་པ་ཟེར་ཏེ་ང་ཚོ་དཔེར་ན་སྣོད་བཅུད་ཅིག་ནང་ཁ་ལག་ཡོད་པ་ཡིན་ན་ཁ་ལག་འདི་སྣོད་བཅུད་འདི་ལ་བརྟེན་བསྡད་ཡོད་ར། དེ་ནང་བཞིན་འབྱུང་འགྱུར་འདི་འབྱུང་བ་ལ་ཚུར་བརྟེན་བསྡད་ཡོད་རེད་ཟེར་ན་བརྟེན་པའི་རྒྱུ་ཟེར། དེ་ནང་བཞིན་གནས་པའི་རྒྱུ་ལབ་པ་ཡིན་ན། དཔེར་ན་ཤིང་སྡོང་དང་ཤིང་སྡོང་གི་གྲིབ་ནག་ལབ་པ་ཡིན་ན། ཨ་ནི་ཤིང་སྡོང་མེད་ན་ཤིང་སྡོང་གི་གྲིབ་ནག་དེ་ཡོང་མ་རེད་བ། བྱས་ཙང་ཤིང་སྡོང་མེད་ན་ཤིང་སྡོང་གི་གྲིབ་ནག་གནས་ཐུབ་མ་རེད། བྱས་ཙང་འབྱུང་བ་དང་འབྱུང་བ་མེད་ན་འབྱུང་འགྱུར་གནས་ཐུབ་མ་རེད་ཟེར་ནས་གནས་པའི་རྒྱུ་ཟེར་སྟོན་པ་རེད། སྟོན་པའི་རྒྱུ་ལབ་པ་ཡིན་ན་དཔེ་འདྲ་བོ་འདི་ག་རེ་རྒན་གོག་གི་ཁ་རྒྱུ་ལ་བརྟེན་པ་ནང་བཞིན་རེད་ཟེར། ད་རྒན་གོག་འདི་གི་ཁ་རྒྱུ་ལ་བརྟེན་དགོས་ཡོད་རེད། དེ་ནང་བཞིན་འབྱུང་བ་འདི་འབྱུང་འགྱུར་འདི་གི་འདི་འབྱུང་བ་ལ་ཕར་བརྟེན་དགོས་ཡོད་རེད། ཨ་ནི་འཕེལ་བའི་རྒྱུ་ཟེར། འབྱུང་བ་ཡར་འཕེལ་བ་ཡིན་ན་ཨ་ནི་འབྱུང་འགྱུར་འདི་གི་འདི་འཕེལ་ཡོང་གི་རེད། བྱས་ཙང་འཕེལ་བའི་རྒྱུ་ཟེར། ད་འདུག་ཟེར་ནས་འབྱུང་བ་གི་འབྱུང་འགྱུར་ལ་རྒྱུ་བྱེད་སྟངས་ད་དཔེ་དང་སྦྲགས་ནས་ཞུ་བ་ཡིན་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འབྱུང་བ་འདི་ལ་ནམ་རྒྱུན་ཨ་ནི་ག་ཟེར་བ་རེད། འབྱུང་བ་ཆེན་པོ་ཟེར་ནས་མིང་བཏགས་ཀྱི་ཡོད་རེད། འབྱུང་བ་ཆེན་པོ་ཟེར་ནས་མིང་བཏགས་དགོས་ཡ་རྒྱུ་མཚན་ག་རེ་ལབ་ན། དཔེར་ན་འདི་འདྲ་བོ་ཆ་བཞག་ཡིན་ན། ང་རང་ཚོ་ད་ལྟ་གཟུགས་པོ་ཅིག་ཡོད་རེད་བ། ང་ཚོའི་གཟུགས་པོ་འདི་ཨ་ནི་རྡུལ་ཕྲན་མང་པོ་ཚུར་ཚོགས་ནས་ཨ་ནི་ཡར་བསགས་བཞག་ནས་ཨ་ནི་ཡར་ཆེན་པོ་ཆགས་བཞིན་པའི་གཟུགས་པོ་ཆགས་བསྡད་ར། དེའི་ནང་ལོགས་ལ་འབྱུང་བ་རྡུལ་ཕྲན་དེ་ཚོ་ནང་འབྱུང་བ་ཡོད་རེད་བ། འབྱུང་བ་དང་འབྱུང་བ་སོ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 འི་ཁམས་ཡོད་པ་རེད། འདིའི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་འབྱུང་བ་ས་འདི་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ས་ཡི་ཁམས་འདི་གིས་བརྟེན་པའི་བྱ་བ་བྱེད་ཀྱི་རེད། བརྟེན་པ་ཟེར་ན། བརྟེན་པ་ཟེར་ན་འདྲ་འདུག་འཛིན་པ་ཟེར་ན་དཔེ་ཆ་ཁ་ཤས་ནང་འཛིན་པ་ཟེར་ལབ་ནས་བྲིས་བཞག་འདུག་བརྟེན་པ་ལབ་ན་དོན་དག་ག་རེ། ང་རང་ཚོ་ཨ་ནི་གཟུགས་པོ་འདི་ཕར་འཐོར་གྱི་ཡོད་མ་རེད། ང་ཚོ་གཟུགས་པོ་གི་རྡུལ་ཕྲན་འདི་ཕར་འཐོར་གྱི་ཡོད་མ་རེད། ཕར་མ་འཐོར་བ་བྱས་ནས་འཛིན་བསྡད་མཁན་འདི་ས་ཡི་འབྱུང་བ་ས་འདི་གིས་བྱེད་ཀྱི་ཡོད་རེད། འབྱུང་བ་ཆུ་འདི་གིས་ག་རེ་བྱེད་ཀྱི་ཡོད་རེད། བྱེད་ལས་འདྲ་བོ་ག་རེ་ཚུར་བསྡུ་གི་ཡོད་རེད། ཕར་འགྲོ་མ་བཅུག་པ་མ་ཟད་ཚུར་ཡར་བསྡུ་ཡས་ཅིག་ཡོད་ར། དེའི་ལས་ཀ་དེ་འབྱུང་བ་ཆུ་ཡིས་བྱེད་ཀྱི་ཡོད་རེད། ད་ནང་བཞིན་མེ་དེ་གིས་ག་རེ་བྱེད་ཀྱི་ཡོད་ལབ་ན། ང་ཚོ་འབྱུང་བ་མེ་དེ་གིས་ག་རེ་བྱེད་ཀྱི་ཡོད་ཟེར་ན། སྨིན་པའི་ཡར་སྨིན་འགྲོ་ཡས་ཅིག་ཡོད་ར། སྨིན་པ་དེ་ཨ་ནི་མེ་ཡིས་བྱེད་ཀྱི་ཡོད་རེད། ད་ང་ཚོ་ཆེར་འགྲོ་ཡས། ད་རླུང་གི་འབྱུང་བ་དེ་ད་གཡོ་འགུལ་བྱེད་ཡ་དང་ང་ཚོ་ཡར་འཕེལ་རྒྱས་འགྲོ་ཡས་ཅིག་ཡོད་ར། ཡར་སྨིན་པ་མ་ཟད་ཡར་འཕེལ་རྒྱས་འགྲོ་ཡས་ཅིག་མང་པོ་མང་པོ་ཡར་འཕེལ་འགྲོ་ཡས་དེ་ཨ་ནི་རླུང་གི་ཨ་ནི་འབྱུང་བ་ལ་བརྟེན་ནས་ཡོང་གི་ཡོད་རེད་ཅེས་གསུངས་ཡོད་རེད། བྱས་ཙང་ད་འབྱུང་བ་བཞི་འདི་གི་བྱ་བ་འདི་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེའི་འབྱུང་བ་བཞི་ལ་ཡ་ཁ་མིང་འདྲ་བོ་འདི་ད་འབྱུང་བ་ཆེན་པོ་ཟེར་མིང་འདི་འདི་འདྲ་ཅིག་བཏགས་ཡོང་གི་འདུག་བ། འོ་ད་བྱ་བ་འདི་འདྲ་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གསུང་གི་ཡོད་རེད། ད་འདི་རེད། བྱས་ཙང་ད་འབྱུང་བ་ལ་ཁོ་རང་གི་ནང་གསེས་ཀྱི་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་ག་ཚོད་ཡོད་རེད་ལབ་ན། སྐྱེས་བུའི་རྒྱུད་ཀྱིས་མ་བསྡུས་པའི་འབྱུང་བ་གཅིག་དང་། སྐྱེས་བུའི་རྒྱུད་ཀྱིས་བསྡུས་པའི་འབྱུང་བ་གཉིས་ཡོད་རེད། སྐྱེས་བུའི་རྒྱུད་ཀྱིས་བསྡུས་པའི་འབྱུང་བ་ལ་ང་རང་ཚོའི་ཨ་ནི་ང་རང་ཚོ་གི་ད་ཕུང་པོ་ནང་ལ་ཡོད་པའི་ང་རང་ཚོ་གི་ཨ་ནི་ག་ཟེར་བ་རེད། རྒྱུད་ལ་བསྡུས་བྱས་རྒྱུ། ང་རང་ཚོའི་རྒྱུད་ལ་ཡོད་བསྡད་རྒྱུ་གི་འབྱུང་བ་འདི་ལ་ནང་འབྱུང་བ། ང་སྐྱེས་བུའི་རྒྱུད་ཀྱིས་བསྡུས་པ་རེད་བ། ང་ཚོའི་ཕུང་པོ་ནང་ལ་བསྡུས་མེད་རྒྱུ་གི་ཨ་ནི་འབྱུང་བ་ཕྱི་ལོགས་ལ་ཡོད་བསྡད་རྒྱུ་གི་ད་ང་རང་ཚོ་དེ་ཕྱི་ལོགས་ལ་ཡོད་བསྡད་པའི་ཁོར་ཡུག་ནང་ཡོད་བསྡད་པའི་འབྱུང་བ་བཞི་ལ་ཡོད་རེད་བ། ད་འབྱུང་བ་བཞི་དེ་ག་རེ་ལབ་ན་ཕྱིའི་འབྱུང་བ་ལ་བརྩི་དགོས་རེད། བྱས་ཙང་ནང་གསེས་དབྱེ་བ་སྐྱེས་བུའི་རྒྱུད་ཀྱིས་མ་བསྡུས་པ། ཕྱིའི་འབྱུང་བ་དང་སྐྱེས་བུའི་རྒྱུད་ཀྱིས་བསྡུས་པ་དེ་ནང་གི་འབྱུང་བ་ཟེར་བྱ་བ། ད་ཡང་ངོ་བོའི་སྒོ་ནས་དབྱེ་བ་ཕྱེ་ན་འབྱུང་བ་དེ་ལ་དབྱེ་བ་ག་ཚོད་ཕྱེ་བ། ས་ཆུ་མེ་རླུང་ཟེར་འདུག་ཟེར་ནས་འབྱུང་བ་ལ་དབྱེ་བ་ཕྱེ་སྟངས་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་འབྱུང་བ་བཞི་དེ་གི་ནི་ཅིག་ངོ་བོ་དང་བྱེད་ལས་དེ་ཚོ་ཕར་རེའུ་མིག་འདྲ་བོ་ཅིག་བསྟན་པ་ཡིན་ན། རེའུ་མིག་འདྲ་བོ་ཅིག་ད་དབྱིན་ཇིའི་ཚིག་ལ་ཞུས་ན་ཊེ་བལ་ནང་བསྟན་པ་ཡིན་ན། ཊེ་བལ་འདྲ་བོ་ཅིག་རེའུ་མིག་ཟེར་བསྟན་པ་ཡིན་ན། ད་ངོ་བོ་ག་རེ། འབྱུང་བ་སོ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 ་ངོ་བོ་ག་རེ། ཨ་ནི་བྱེད་ལས་ག་རེ། ངོ་བོ་དང་བྱེད་ལས་གཉིས་ཕར་སྟོན་པ་ཡིན་ན། དཔེར་ན་ས། འབྱུང་བ་ས་རེད་བ། འབྱུང་བ་ས་ཡི་ངོ་བོ་དེ་ག་རེ། སྲ་བ་རེད། སྲ་བ་ལབ་ན་མཁྲེགས་པོ་ཟེར་དེ་རེད་བ། མཁྲེགས་པོ་བྱེད། དེའི་ལས་ཀ་ག་རེ་བྱེད་ཀྱི་རེད། ས་ཡི་ལས་ཀ་ག་རེ་བྱེད་ཀྱི་རེད། བརྟན་པར་བྱེད་ཀྱི་རེད། ད་ད་གིན་ངས་གོང་ལ་ཞུས་པ་ཡིན། ཕར་གྲམ་མ་འགྲོ་བ་བྱས། ཕར་གཟིམ་བསྡད་ཡ་བྱོས་ལ་འཛིན་པ་དེ་ཨ་ནི་ས་ཡི་ལས་ཀ་བྱེད་ཀྱི་རེད། བརྟན་པར་བྱེད་ཀྱི་རེད། བརྟན་པོ་བཟོ་གི་རེད། ད་ཕར་གྲམ་མ་འགྲོ་ཡ་བརྟན་པོ་དེ་ཨ་ནི་ས་ཡིས་བྱེད་ཀྱི་རེད། ད་འབྱུང་བ་ཆུ་ཡི་ངོ་བོ་དེ་ག་རེ། གཤེར་བ། རླན་པ་དང་གཤེར་བ། རླན་པ་རེད། གཤེར་བ་རེད། བྱས་ཙང་འབྱུང་བ་ཆུ་ཡི་ངོ་བོ་དེ་གཤེར་བ་ཆགས་ཀྱི་ཡོད་རེད། བྱ་བ་ག་རེ་བྱེད་ཀྱི་ཡོད་ལབ་ན་སྡུད་པར་བྱེད་ཀྱི་རེད། ཕན་ཚུན་ཚུར། ད་ང་རང་ཚོའི་གཟུགས་པོའི་ནང་རྡུལ་ཕྲན་དེ་གའི་ཚུར་བསྡུ་ཡས་དེ་ཨ་ནི་ཆུས་བྱེད་ཀྱི་རེད་ཟེར་བ། ད་མེ་ཡི་བྱ་བ་ག་རེ་བྱེད་ཀྱི་ལབ་ན་མེ་ཡི་ངོ་བོ་ག་རེ་ལབ་ན་དྲོ་བ། མེ་ཡི་ངོ་བོ་དེ་ཚ་བ་དང་དྲོ་བ་རེད་བ། དྲོ་བ་རེད། ཨ་ནི་བྱ་བ་ག་རེ་བྱེད་ཀྱི་རེད་ལབ་ན་སྨིན་པར་བྱེད་ཀྱི་རེད། ད་ང་རང་ཚོའི་ཡ་ག་ལབ་རེད། ད་ག་ནང་ཤིང་ཏོག་འདྲ་བོ་ཡིན་ན་ཡང་སྨིན་ཡས་དེ་མེས་བྱེད་དགོས་རེད་བ། མེའི་དྲོད་ལ་བརྟེན་ནས་ང་ཚོ་ཤིང་ཏོག་ཡང་སྨིན་ཡོང་གི་འདུག་འོ་དེ་རེད། ཨ་ནི་འབྱུང་བ་རླུང་གི་ཨ་ནི་ངོ་བོ་དེ་ག་རེ་ལབ་ན་རླུང་གི་ངོ་བོ་འདྲ་བོ་དེ་ཡང་ཞིང་གཡོ་བ། ཡང་ཞིང་གཡོ་བ་ཟེར། ད་རླུང་གི་ངོ་བོ་དེ་ལ་ཡང་ཞིང་གཡོ་བ་ཟེར་ནས་མཛོད་ནང་ལོགས་ལ་འདི་མངོན་པ་འོག་མ་ན་ཡོད་ས་ཡོད། ད་ལྟ་འདི་ནང་ལོགས་ལ་ཅིག་སྲ་བ་དང་གཤེར་བ་དང་དྲོ་བ་དང་། ཨ་ནི་རླུང་གི་ངོ་བོ་དེ་ཡང་ཞིང་གཡོ་བ་ཟེར་ལབ་ད། ཡང་ཞིང་གཡོ་བ་གཉིས་ཀ་བྲིས་དགོས་པའི་རྒྱུ་མཚན་ག་རེ་ལབ་ན། ཡང་ང་རང་ཚོ་རིག་བྱ་གི་སྐྱེ་མཆེད་ནང་ལ་ཡང་བ་ཟེར་སླེབས་ཀྱི་ཡོད་པ་ཟེར། ཡང་བ་གཅིག་པོ་ལ་བཞག་པ་ཡིན་ན་ཡང་རིག་བྱེད་སྐྱེ་མཆེད་ཀྱི་ནང་གསེས་ཀྱི་ཡང་བ་དེ་རླུང་ཡིན་ན་བསམ་པའི་ད་དོགས་པ་འདྲ་བོ་ཞིག་ཡོང་གི་རེད། དེ་དོགས་པ་དེ་མ་ཡོང་བའི་ཆེད་དུ་ལ་ཡང་ཞིང་གཡོ་བ་ཟེར་གཉིས་ཀ་འདུག་མཉམ་དུ་ཚུར་བྲིས་བཞག་འདུག་བྱས་ནས་མ་གསུངས་པ་རེད། འདུག་མ་བྲིས་པ་ད་འདུག་མ་གསུངས་པ་རེད་ཅེས་གསུངས་འདུག་བྱས་ཙང་ཡང་བ་གཅིག་པོ་གི་འགྲིག་གོ་མ་ཡང་ཞིང་གཡོ་བ་ཅེས་གསུངས་འདུག་འོ་ད་འདིར་ཡང་ཞིང་གཡོ་བ་ཟེར་རླུང་གི་ངོ་བོ་བྱས། རླུང་གི་ལས་ཀ་དེ་ག་རེ། ཡར་འཕེལ་རྒྱས་བཏང་ཡ་བྱོས་ར། འཕེལ་རྒྱས་བཏང་ཡ་དེ་ད་གཡོ་འགུལ་བྱེད་ཡ་ཚང་མ་ག་རེ། ཨ་ནི་རླུང་གི་ཨ་ནི་ལས་ཀ་བྱེད་ཀྱི་རེད། བྱས་ཙང་ད་ངོ་བོ་དང་བྱེད་ལས་གཉིས་ཚུར་བསྡོམས་ནས་ཨ་ནི་གཞི་ནས་འབྱུང་བ་སོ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 ་གི་མཚན་ཉིད་དེ་མར་གསུང་གི་འདུག་བྱས་ཙང་ངོ་བོ་དང་བྱེད་ལས་གཉིས་ཚུར་བསྡོམས་པ། བསྡོམས་པ་ལ་བརྟེན་ནས་འབྱུང་བའི་གི་མཚན་ཉིད། དཔེར་ན་ས་ཡི་མཚན་ཉིད་ག་རེ་བཞག་པ། སྲ་ཞིང་འཐས་པ་ལབ་ད། ཆུ་ཡི་མཚན་ཉིད་ག་རེ་བཞག་རླན་ཞིང་གཤེར་བ། ཨ་ནི་མེའི་མཚན་ཉིད་ག་རེ་ཚ་ཞིང་སྲེག་པ། ཨ་ནི་རླུང་གི་མཚན་ཉིད་ག་རེ་ཡང་ཞིང་གཡོ་བ་ཞེས་འདུག་བྱས་ནས་གསུངས་ཡོང་གི་འདུག་བྱས་ཙང་ད་སྲ་ཞིང་འཐས་པ་ལབ་ཡ་དེ་སྲ་བ་ཟེར་ཡ་དེ་ངོ་བོ་བྱས། འཐས་པ་ལབ་ཡ་དེ་བྱེད་ལས་དེ། རླན་ཞིང་གཤེར་བ་ཟེར། རླན་པ་ཟེར་དེ་ངོ་བོ་བྱས། གཤེར་བ་ཟེར་དེ་བྱ་བ་དེ་ཡོད། ཚ་ཞིང་སྲེག་པ། དཔེར་ན་དེ་ཚ་བ་ལབ་ཡ་དེ་ངོ་བོ་བྱས། མེ་ཡི་ངོ་བོ་བྱས། ཨ་ནི་སྲེག་པ་ལབ་ཡ་དེ་མེའི་བྱ་བ། འོ་འདུག་བྱས་ནས་ཨ་ནི་ཡང་ཞིང་གཡོ་བ་ཟེར་དེ་རླུང་གི་ངོ་བོ་དེ་ཡང་བ་བྱས། ཨ་ནི་གཡོ་བ་དེ་རླུང་གི་བྱེད་ལས། འོ་ད་འདུག་བྱས་ནས་མར་གསུང་གི་འདུག་ད་འདི་འདི་འདྲས་བྱས་ནས་གསུང་གི་ཡོད་རེད་ཟེར་ནས་དཔེ་ཆ་མང་པོ་ཅིག་ནང་ལོགས་ལ། ནང་པའི་གི་གཞུང་གི་དཔེ་ཆ་མང་པོ་ཅིག་ནང་དེ་འདྲས་ཅིག་བྲིས་ཡོད་རེད། ཡིན་ནའི་དཔེ་ཆ་ཁ་ཤས་ནང་ལོགས་ལ་ཡང་འདི་ལ་ཡང་རྩོད་པ་ཡི་བཀོད་ཡོད་རེད། ད་དོགས་པ་ཡི་བཅད་ཡོད་རེད། དོགས་པ་ག་རེ་བཅད་ཡོད་ལབ་ན། རླན་ཞིང་གཤེར་བ་འདྲ་བོ་ཆ་བཞག་ན་རླན་པ་དང་གཤེར་བ་ལབ་ན། ཨ་ནི་དོན་དག་གཅིག་པ་རེད། གཉིས་ཀ་ག་རེ་ཆུ་ཡི་ངོ་བོ་རེད་མ་གཏོགས་རླན་ཞིང་གཤེར་བ་ལབ་གཤེར་བ་ལབ་དེ་བྱ་བ་སྟོན་གྱི་མི་འདུག་འོ་འདུག་བྱས་ནས་རླན་ཞིང་གཤེར་བ་ལབ་དེ་ངོ་བོ་དང་བྱ་བ་གཉིས་ཀ་ཚུར་བསྡུས་ནས་ཨ་ནི་ཆུ་ཡི་མཚན་ཉིད་དེ་མར་བཞག་པ་རེད་ཅེས་གསུང་གི་ཡོད་རེད། དཔེར་ན་འདི་ཚ་ཞིང་སྲེག་པ་ལབ་དེ་ཚ་བ་དེ་མེ་ཡི་ངོ་བོ་བྱས། སྲེག་པ་དེ་ཨ་ནི་བྱ་བ་ཡིན་ཙང་དེ་གཉིས་ཚུར་བསྡོམས་ནས་ཨ་ནི་མེ་ཡི་ད་ག་ལབ་རེད་མཚན་ཉིད་འདུག་བྱས་ནས་བཞག་པ། མེ་ཡི་གོ་དོན་འདྲ་བོ་དེ་འདུག་བྱས་ནས་བཞག་པ་རེད་ཅེས་ནས་གསུང་གི་ཡོད་རེད་བ་ཁོང་ཚོས། ཅེས་འདི་འདྲ་གསུང་གི་ཡོད་ཙང་ཨ་ནི་གཞན་དག་དེ་གས་དེ་འགྲིག་གི་མི་འདུག་རླན་ཞིང་གཤེར་བ་འདྲ་བོ་ཆ་བཞག་ན་སྲ་ཞིང་འཐས་པ་འདྲ་བོ་ཆ་བཞག་གི་ཡིན་ན་གཉིས་ཀ་གི་ངོ་བོ་སྟོན་པ་རེད་མ་གཏོགས་བྱེད་ལས་ཁྱད་སྟོན་གི་མི་འདུག་བྱས་ནས་འདུག་བྱས་ནས་ཨ་ནི་ཡང་དོགས་པ་དེ་འདྲ་བཅད་པ་དེ་འདྲ་ཡང་དཔེ་ཆ་ནང་ལ་མཇལ་ཡ་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་མངོན་པའི་གི་གཞུང་དེ་ཚོ་ནང་ལོགས་ལ་ཡང་ཨ་ནི་ག་རེ་གསུངས་ཡོད་ལབ་ན། བསགས་རྡུལ་ཕྲ་རབ་ལབ། ད་བསགས་རྡུལ་ཕྲ་རབ་གཅིག་ད་ལྟ་ང་ཚོ་འདི་ལ་གྲངས་ཀ་འདི་ལ་གཅིག་བྲིས་འདུག་བ། འདི་ག་འདྲས་བྱས་ནས་བཞག་དགོས་རེད། བསགས་རྡུལ་ཕྲ་རབ་དེ་གའི་བསགས་རྡུལ་ཕྲ་རབ་གཅིག་དེ་ནས་མང་པོ་ཚུར་བསྡུས་ནས་ང་ཚོ་གཟུགས་པོ་དེ་ཆགས་རེད་བ། ཨ་ལས་དང་པོ་བསགས་རྡུལ་ཕྲ་རབ་གཅིག་དེ་ག་འདྲས་གྲུབ་དགོས་རེད་ལབ་ན། ཨ་ནི་རྡུལ་རྫས་བརྒྱད་ཚུར་བསྡུས་པ་ལ་བརྟེན་ནས་ཨ་ནི་བསགས་རྡུལ་ཕྲ་རབ་གཅིག་གྲུབ་པ་རེད། རྡུལ་རྫས་བརྒྱད་དེ་ག་རེ་ལབ་ན་ས་ཆུ་མེ་རླུང་དེ་རྫས་བཞི་ཆགས་སོང་། དེའི་སྒང་ལ་ཡང་བསྐྱར་རྫས་བཞི་ག་རེ། གཟུགས་བྱས། དྲི་བྱས། རོ་བྱས། རེག་བྱའི་གི་རྡུལ། བྱས་ཙང་རྡུལ་རྫས། རྫས་མི་འདྲ་བ་བརྒྱད་ཚུར་བསྡུས་ནས་རྡུལ་རྫས་བརྒྱད། ས་ཡི་རྡུལ། ཆུ་ཡི་རྡུལ། མེ་ཡི་རྡུལ། རླུང་གི་རྡུལ། གཟུགས་ཀྱི་རྡུལ། དྲི་ཡི་རྡུལ། རོ་ཡི་རྡུལ། རེག་བྱའི་རྡུལ། དེ་གའི་ཚུར་བསྡུས་ནས་ཨ་ནི་ཡར་སྦྱར་བཞག་རྒྱུ་དེ་འདྲ་གཅིག་སྦྱར་སོང་ན། འདིའི་རྒྱུ་སྦྱར་བཞག་རྒྱུ་གཅིག་ལ་བསགས་རྡུལ་གཅིག་ཟེར་བ་དང་། བསགས་རྡུལ་གཅིག་ཟེར་བསགས་བཞག་རྒྱུ་ཡ། རྡུལ་རྫས་བརྒྱད་དེ་ཡ་བསགས་ནས་ཨ་ནི་གྲུབ་བཞག་རྒྱུ་གི་རྡུལ་གཅིག་ལ་ཨ་ནི་བསགས་རྡུལ་གཅིག་ད་བསགས་རྡུལ་འདི་འདྲ་མང་པོ་ཚུར་བསྡུས་ནས་ང་རང་ཚོ་གཟུགས་པོ་འདི་ཚོ་ཆགས་ཡོང་གི་རེད་བ། བྱས་ཙང་བསགས་རྡུལ་གཅིག་ནང་ལོགས་ལ་རྡུལ་རྫས་ག་ཚོད་འདུས་ཡོད་ལབ་ན་རྡུལ་རྫས་བརྒྱད། རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཟེར་བ་རང་ང་ཚོ་རྡུལ་རྫས་བརྒྱད་ཚུར་འདུས་བཞག་རྒྱུ་གོང་བུ་དེ་རྡུལ་རྫས་བརྒྱད་དེ་དེ་རེད་ཅེས་ཞུ་ཡ་ཡིན། བྱས་ཙང་སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཟེར་སྒྲ་ཡོད་མ་རེད། ད་འདིའི་ནང་ལ་སྒྲ་ཡི་རྡུལ་ཟེར་སྐད་ཆ་ཞིག་ཡིན་པ། གཞན་ཚང་མ་ལོགས་ལ་འདི་ནང་ལ་འདུས་དེ་ཡ། བྱས་ཙང་སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཟེར་འདུག་ཅེས་གསུངས་པ་རེད་བ། བྱས་ཙང་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཨ་ནི་དཔེ་ཆ་ཁ་ཤས་ད་དཔེར་ན་གྲུབ་མཐའ་སྨྲ་བ་གི་འགྲེལ་བཤད་འདྲ་བོ་རྒྱག་གི་ཡིན་ན། བྱེ་བྲག་སྨྲ་བ་འདི་ཚོ་གིས་ཨ་ནི་དཔེ་ཆ་བཞག་ན་བསགས་རྡུལ་ཕྲ་རབ་གཅིག་ནང་ལོགས་ལ་ཨ་ནི་ས་དང་ཆུ་གི་མཚན་ཉིད་པ་ཡོད་རེད། ས་དང་ཆུ་དངོས་གནས་དེ་ཡོད་རེད། ད་འདི་ལབ་ཡོད། ས་འདི་ལ་ལབ་ཡོད། དཔེ་ཆ་བཞག་ན་ངས་དཔེ་འདྲ་བོ་ཞུ་ན་འདི་ཆུ་རེད་བ། འདི་ནང་ལོགས་ཆུ་ཡོད་རེད་བ། འདི་ཆུ་རེད་བ། འདི་ཆུ་འདི་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་རེད་བ། བྱས་ཙང་ཆུ་འདི་ཡི་ནང་ལོགས་ལ་ད་ལྟ་འདི་ཆུ་རེད་བ། ཡིན་འདིའི་ནང་ལོགས་ལ་ཨ་ནི་རྡུལ་རྫས་བརྒྱད་འདུས་ཡོད་དུས་ས། མེ། རླུང་། གཟུགས། དྲི། རོ། རེག་བྱ་གང་ག་ཡོད་རེད་ལབ་པ་རེད་བ། འདི་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི་ད་དཔེ་ཆ་བཞག་ན་འདི་མདོ་སྡེ་པ་འདྲ་བོ་ཆ་བཞག་ཡིན་ན། མདོ་སྡེ་པའི་ག་ལབ་པ་རེད། ཨ་ནི་འདིའི་ནང་ལོགས་ལ་ས་ཡི་ཁམས་ཡོད་རེད། ས་ཡི་ནུས་པ་དེ་ཡོད་རེད། ཆུ་ཡི་ནུས་པ་ག་ས་མེ་ཡི་ནུས་པ་དེ་ཡོད་རེད། རླུང་གི་ནུས་པ་དེ་ཡོད་རེད། ནུས་པ་དེ་གས་དེ་ཡོད་རེད་མ་གཏོགས་ས་དངོས་གནས་ཡོད་མ་རེད་ལབ་པ། ད་དེའི་ནང་ལོགས་ས་ཡོད་མ་རེད། ད་བྱེ་བྲག་སྨྲ་བ་དེ་གས་ག་ལབ་པ་རེད། ས་ཡོད་རེད། ག་ཟེར་ན་འདིའི་ནང་ལོགས་ལ་ས་ཡི་གི་ད་རྡུལ་ཡོད་ར། ས་ཡི་རྡུལ། རྡུལ་རྫས་བརྒྱད་ཡིན་ན་ས་ཡི་རྡུལ་གྱིས་ཨ་ནི་ས་ཡི་བྱེད་ལས་ཡོད་ར། ག་རེ། ས་ཡི་བྱེད་ལས་དེ་བརྟེན་པ་དང་འཛིན་པའི་གི་བྱེད་ལས་དེ་བྱེད་ཀྱི་ཡོད་ཙང་ས་དངོས་གནས་ཡོད་རེད་ལབ་པ་རེད། ཆུ་དངོས་གནས་ཡོད་རེད་ལབ། ཆུ་མཚན་ཉིད་པ་དེ་ཡོད་རེད། ཨ་ནི་མདོ་སྡེ་པ་དེ་ཚོ་གིས་འདི་ཆུ་དེའི་ནང་ལ་ས་དངོས་གནས་ཡོད་རེད་ལབ་ཀྱི་ཡོད་མ་རེད། ས་ཡི་ནུས་པ་དེ་ཡོད་རེད། ས་ཡི་ས་བོན་འདྲ་བོ་དེ་ཡོད་རེད། ནུས་པ་འདྲ་བོ་དེ་ཡོད་རེད་མ་གཏོགས་ཨ་ནི་ས་ཡི་ག་རེ་ཟེར་ཆུ་དེའི་ནང་ལོགས་ལ་ཨ་ནི་ག་རེ་ས་དངོས་གནས་དེ་ཡོད་ལབ་ཀྱི་མ་རེད། ས་ཡི་ནུས་པ་འདྲ་བོ་དེ་ཡོད་རེད་ཟེར་ནས་དེ་འདྲའི་འདྲ་བོ་ཅིག་ལབ་ཀྱི་ཡོད་རེད་ད། འོ་ད་དེ་འདྲའི་ཅིག་གསུང་གི་ཡོད་རེད། བྱས་ཙང་ད་དེ་ལབ་དུས་ཙམ་པ་ལ་འབྱུང་བ་དང་ཁམས་གཉིས་ལ་དབྱེ་བ་ཕྱེ་དགོས། འབྱུང་བ་དང་ཁམས་གཉིས་ལ་དབྱེ་བ་ཕྱེ་སྟངས་ད་དཔེར་ན་འཕགས་པ་ཐོགས་མེད་ཀྱིས་ཨ་ནི་ས་ཡི་དངོས་གཞིའི་ནང་ལ་འཕགས་པ་ཐོགས་མེད་ཀྱིས་ལྗགས་རྩོམ་གནང་བཞག་རྒྱུ་རྩོམ་གནང་བཞག་རྒྱུ་གི་ཨ་ནི་ཕྱག་དཔེ་ཅིག་གི་མིང་རེད། ས་ཡི་དངོས་གཞི། དེའི་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། མཐུ་ཆེ་ཞིང་ཤས་ཆེ་བ་ཡོད་པའི་གནས་སྐབས་ལ་འབྱུང་བ་ལབ་པ་རེད། དཔེར་ན་ཆ་བཞག་ཡིན་ན། འདིའི་ནང་ལོགས་ས་ཆུ་མེ་རླུང་གཟུགས་སྒྲ་གཟུགས་དྲི་རོ་རེག་བྱ་དེ་ཡོད་རེད་བ། སྒྲ་ཡོད་མ་རེད་ད། གཟུགས་དྲི་འདིའི་ནང་ལོགས་ལ་ཡོད་རེད་དེ། ཚང་མ་ཡོད་རེད་དེ། ཡིན་པ་ཡིན་ན་ཡང་འདི་ནང་ལོགས་ལ་ཤུགས་ཆེ་ཤོས་དེ་ག་རེ་ཡོད་ལབ་ན་ཆུ་དེ་ཡོད་རེད། ཆུ་ཡི་འབྱུང་བ་འདི་ཨ་ནི་མཐུ་ཆེ་ཞིང་ཤུགས་ཆེ་བ་ཡོད་ཙང་འདི་ལ་ཆུ་ལབ་དགོས་རེད་མ་གཏོགས་ས་ལབ་ན་འགྲིག་གི་མ་རེད། འདི་ཆུ་རེད་བ། ང་ཚོ་ཆུ་བཏུང་འདི་ནང་ལོགས་གང་ག་ཡོད་རེད་བ། ཡོད་རེད་དེ། འདི་ནང་ལོགས་ལ་ཡོད་རེད་དེ། ཡིན་ནའི་ཆུ་ཡི་འབྱུང་བ་འདི་ཤུགས་ཆེ་བ་ཡོད་ཙང་འདི་ཆུ་ཆགས་རེད་བ། བྱས་ཙང་འདི་ལ་ཆུ་ཟེར་མིང་འདི་བཏགས་ཀྱི་རེད་ལབ་ཀྱི་རེད་མ་གཏོགས་འདི་ལ་ཨ་ནི་ས་ཟེར་མིང་འདི་བཏགས་ན་འགྲིག་གི་མ་རེད། ད་མཐུ་ཆུང་ཞིང་ཤས་ཆུང་བའི་གནས་སྐབས་ལ། དཔེར་ན་ཆུ་འདི་ཡི་ནང་ལོགས་ལ་ས་དང་དེ་ཚོ་མཐུ་ཆུང་བ་རེད་བ། མཐུ་ཆུང་བ་ཡིན་ཙང་ས་ཡོད། ས་ཡི་ཁམས་འདི་ཡོད། ས་ཡི་ནུས་པ་འདི་ཡོད། ད་ག་རེ་མེ་ཡི་ནུས་པ་འདི་ཡོད། རླུང་གི་ནུས་པ་འདི་ཡོད། འདི་ནང་ལ་ཡོད་ལབ་པ་རེད། འོ་དེ་འདྲའི་གི་ནུས་པ་ཡོད་པ་ཙམ་དེ་མཐུ་ཆུང་ཆུང་ཡོད་པ་དེ་ལ་ཁམས་ལབ་ཀྱི་རེད། ད་དཔེར་ན་ཆ་བཞག་འདི་ནང་ལ་ས་ཡོད་ལབ་ཀྱི་མ་རེད། ས་ཡི་ཁམས་ཡོད་ལབ་པ་རེད། ཨ་ནི་ག་སོ་མེ་ཡི་ཁམས་ཡོད་ལབ་པ་རེད། རླུང་གི་ཁམས་ཡོད། འདི་ག་རེ་ལབ་ན། འདིའི་ནང་ལོགས་ལ་ཨ་ནི་ག་རེ་ས་ཡི་ནུས་པ། ས་ཡི་འབྱུང་བའི་གི་ནུས་པ་དེ་དང་མེ་ཡི་འབྱུང་བའི་གི་ནུས་པ་དང་རླུང་གི་འབྱུང་བའི་ནུས་པ་འདི་ག་དེ་ཡོད་ཙང་ཁམས་དེ་ཡོད་ལབ་པ་མ་གཏོགས་དེ་ནང་ས་ཡོད་མེ་ཡོད་རླུང་ཡོད་ལབ་ན་འགྲིག་མ་རེད་ཟེར། འདུག་ཟེར་ནས་འབྱུང་བ་སོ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 ་དང་ཁམས་འབྱུང་བའི་གི་ཁམས་ཟེར་ནས་འདུག་ཟེར་ནས་དབྱེ་བ་ཕྱེ་བ་འབྱུང་བ། ད་དེ་འདྲའི་འདྲ་བོ་ཟེར། ད་དེ་འདྲ་བོ་ད་ལྟ་ངས་ཞུས་པ་ནང་བཞིན་དེའི་ནང་ལོགས་ལ། ད་ཤུགས་ཆེ་བ་དེ་ག་རེ་ཡོད་རེད་ལབ་ན་ཆུ་ཡི་འབྱུང་བ་དེ་ཡོད་པ་ཡིན་ཙང་། འདི་ལ་ཆུ་ཟེར་མིང་བཏགས་ཀྱི་རེད་མ་གཏོགས་འདིའི་ནང་ལ་ས་ཡོད་རེད། ཨ་ནི་མེ་ཡོད་རེད། རླུང་ཡོད་རེད་ལབ་ཀྱི་མ་རེད་བ། རེད་བ། འོ་ད་འདུག་སེ་ཕྱིན་ནས་ད་འགྲོ་ཡ་རེད། ད་འདིའི་ནང་ལ་ས་ཡི་ཁམས་ཡོད་རེད་ལབ་ཡོད། ས་ཡི་ནུས་པ་དེ་ཡོད་རེད་ལབ་ཡོད། ཨ་ནི་མེ་ཡི་ཁམས་ཡོད་རེད་ཟེར་ན་ཡོད་རེད། མེ་ཡི་ནུས་པ་དེ་ཡོད་རེད་ཟེར་ན་ཡོད་རེད། འདུག་སེ་ཕྱིན་ནས་ལབ་དགོས་རེད་མ་གཏོགས་དེ་འདི་ནང་ས་ཡོད་མེ་ཡོད་རླུང་ཡོད་ལབ་ན། ད་འདུག་སེ་ལབ་ན་འགྲིག་གི་མི་འདུག་ཟེར་ནས་ད་ཁོ་རང་ཚོ་གསུང་སྟངས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་གསུང་གི་མེད་འགྲོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ད་ང་ཚོ་དཔེ་འདྲ་བོ་བཞག་ན་ཚན་རིག་གི་ཐོག་ནས་བཤད་པ་ཡིན་ན། འདི་ཆུ་འདི་ག་འདྲ་གྲུབ་རེད་ལབ་ན་རྡུལ་ཕྲན་ག་རེ་ལབ་ན་H2Oལབ་རེད་བ། H2ལབ་ན་ཧའི་ཌྲོ་ཇན་གཉིས་ལབ་པ་རེད་བ། ཨ་ནི་ཨོག་སི་ཇན་གཅིག་དེ་འདྲའི་ཧའི་ཌྲོ་ཇན་གཉིས་དང་ཨོག་སི་ཇན་གཅིག་ཚུར་སྦྱར་བཞག་རྒྱུ་འདི་ཆུ་ཡི་རྡུལ་ཡིན་ཟེར་བ་རེད། ཆུ་ཡི་རྡུལ། ཨ་ནི་ཆུ་ཡི་རྡུལ་ཚུར་དེ་འདྲའི་HO2མང་པོ་ཚུར་འདུས་པ་ལ་བརྟེན་ནས་ཨ་ནི་ཆུ་ཆགས་ཀྱི་ཡོད་རེད་མ་གཏོགས་HO2རྐང་གཅིག་རང་དེ་ཆུ་རེད་པས་ལབ་ན། དེ་ཆུ་མ་རེད་ཟེར་ལབ་པ་ར། ཆུ་སྒྲུབ་ཡས་ཀྱི་ནུས་པ་དེ་རེད་བ། ས་བོན་འདྲ་བོ་དེ་དེ་རེད་བ། དེ་རེད་མ་གཏོགས་ཆུ་སྒྲུབ་ཡས་ནུས་པ་རེད་མ་གཏོགས་དེ་ཆུ་རེད་ཟེར་ལབ་ཀྱི་མ་རེད་ཟེར། ད་ཁོང་ཚོའི་གི་ལབ་སྟངས་དེ་དེ་འདྲ་འདྲ་བོ་ཅིག་ལབ་ཀྱི་ཡོད་ད། དེ་འདྲ་འདྲ་བོ་ཅིག་ཁོ་རང་ཚོ་གི་གསུང་སྟངས་འདྲ་བོ་ཅིག་དེ་འདྲ་ཞིག་གསུང་གི་ཡོད། ཡིན་ནའི་གི་བྱེ་བྲག་སྨྲ་བ་ག་རེ་ཟེར་བ་རེད། འདི་ཆུ་རེད་ཟེར་བ་རེད། HO2འདི་ཆུ་རེད། ག་རེ་ཟེར་ན། ཆུའི་བྱ་བ་དེ་ཁོས་བྱེད་ཀྱི་ཡོད་རེད་བ། ད་ཁོས་བྱེད་ཀྱི་ཡོད་རེད་བ། ཁོས་སྡུད་པའི་བྱ་བ་དེ་ཁོས་བྱེད་ཀྱི་ཡོད་རེད་བ། HO2ཚུར་མང་པོ་སྡུད་ཀྱི་ཡོད་རེད་བ། ཆུའི་བྱ་བ་དེ་ཁོས་བྱེད་ཀྱི་ཡོད་རེད། ང་ཚོའི་གཟུགས་པོ་ནང་ལོགས་ལ་HO2ཡོད་བཞིན་དུ་ཚང་མས་སྡུད་པའི་བྱ་བ་དེ་ཁོས་བྱེད་ཀྱི་ཡོད་རེད། འདི་ལ་ཆུ་རེད་ལབ་པ་རེད་ད། ཆུ་མཚན་ཉིད་པ་ཡོད་རེད་ལབ་པ་རེད། ཆུ་རེད། དེ་ཚང་མ་ཆུ་རེད་འདུག་ལབ་དགོས་ཀྱི་རེད་ཕྱིན་ད། དེ་འདྲ་ཅིག་གསུངས་ཡོང་གི་འདུག་བྱས་ཙང་ད། ཁྱེད་རང་ཚོ་གི་སེམས་ནང་ལོགས་ལ་ག་རེ་འཇུ་བ་འདུག་བྱེ་བྲག་སྨྲ་བས་གསུངས་བཞག་རྒྱུ་དེ་འཇུ་བ་འདུག་བས། ཨ་ནི་མདོ་སྡེ་པ་གིས་གསུངས་བཞག་རྒྱུ་ཡང་ན་དེ་འཕགས་པ་ཐོགས་མེད་ཀྱིས་མར་གསུངས་བཞག་རྒྱུ་དེ་ཨ་ནི་སོ་སོའི་སེམས་ནང་ལ་འཇུ་བ་འདུག་ག་རེ་འཇུ་བ་འདུག་ད་དེ་སོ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 ་དགོངས་པ་བཞེས་རྒྱུ་རེད། འོ་ད་དེ་འདྲ་རེད་ཞུ་ཡ་ཡིན། ད་གསང་སྔགས་ཀྱི་གཞུང་ནང་ལོགས་ལ་འབྱུང་བ་བཞི་ཡོང་དུས་ཙམ་པ་ལ་འབྱུང་བ་བཞི་ཡི་སྒང་ལ་ཡང་སྣོན་པ་བརྒྱབ་པ་དང་ནམ་མཁའ་ཟེར། ས་ཆུ་མེ་རླུང་དེའི་སྒང་ལ་ནམ་མཁའ་ཟེར་ཅིང་འབྱུང་བ་ལྔ་བཤད་ཡོང་གི་འདུག་གསང་སྔགས་ཀྱི་གཞུང་ནང་ལོགས་ལ་འབྱུང་བ་ལྔ་བཤད། ད་འབྱུང་བ་ལྔ་དེ་ང་རང་ཚོ་ནམ་རྒྱུན་འཇིག་རྟེན་ཆགས་འོང་དུས་ཙམ་པ་ལ། ང་ཚོ་དཔེར་ན་ད་ལྟ་འཇིག་རྟེན་ཆགས་ཚར་ནས་མར་སྟོང་འགྲོ་དུས་ས་ཡི་འབྱུང་བ་ནི་མར་སྟོང་འགྲོ་གི་རེད། དང་པོ་ས་དེ་མར་སྟོང་། དེ་ནས་ཆུ་དེ་མར་སྟོང་། ཆུ་དེ་མེད་པ་ཆགས། དེ་ནས་མེ། ཁ་ས། བསྐལ་པ་མེ་འཇིག་ཆུ་འཇིག་ཟེར་ལ་སླེབས། དང་པོ་ས་དེ་མར་སྟོང་འགྲོ་ར། ཆུ་ཨ་ནི་ཆུ་མེ་རླུང་། དེ་གས་དེ་ད་མར་སྟོང་། ག་ལེ་ག་ལེ་མར་སྟོང་། ཨ་ནི་ཕར་ཐ་མ་ཐ་མ་ཐུག་ས་དེ་ནམ་མཁའ་ལ་མར་ཐུག་འགྲོ་གི་འདུག་ཨ་ནི་ནམ་མཁའི་གི་རྡུལ་གྱི་ནང་ལ་དེ་ག་རེད། མཁའ་རྡུལ་ཟེར་དེའི་ངོ་བོ་ལ་བསྡད་དེ་རེད། ད་ལས་ཀྱི་དབང་གིས་ཡང་སེམས་ཅན་ཡ་འཛམ་བུ་གླིང་ཡ་ཆགས་ཡ་དང་འཇིག་རྟེན་གྱི་ཁམས་ཆགས་ཡ་གི་དུས་ཚོད་སླེབས་སོང་བ་ལ་ནམ་མཁའི་གི་རྡུལ་དེ་གི་ཚུར་བསྡུས་ནས་ཨ་ནི་རླུང་གི་ཁམས། རླུང་གི་རྡུལ་དེ་ཆགས། རླུང་གི་རྡུལ་གྱི་དེ་ཨ་ནི་ཡ་རླུང་ཁམས་དེ་ནས་ཨ་ནི་མེ་དང་ཆུ་ཨ་ནི་འདུག་སེ་བྱས་ནས་ཆུ་ཨ་ནི་འདུག་སེ་དཀྲུགས་པ་ལ་བརྟེན་ནས་ཨ་ནི་ད་ས་ཆགས་ཡ་དང་འདུག་སེ་བྱས་ནས་ཡར་གྲུབ་དུས་འདུག་སེ་ཡར་གྲུབ་ཡ་བྱས། མར་འཇིག་དུས་འདུག་སེ་མར་འཇིག་འགྲོ་ཡ། འོ་དེ་འདྲ་ཅིག་ད་གསུངས་བསྡད་ཀྱི་འདུག་འོ་ད་ཐ་མ་ཐ་མ་ཐུག་ས་དེ་མཁའ་རྡུལ་ཟེར་ནས་ནམ་མཁའི་ཁམས་ཟེར་དེ་ན་ཚུར་འགྲེལ་བཤད་རྒྱག་འདུག་ད་དེ་གསང་སྔགས་ཀྱི་གཞུང་ནང་ལ་ཡོང་བསྡད་ཡ་ཅིག་རེད། ད་གསང་སྔགས་ཀྱི་གཞུང་ནང་ལོགས་ལ་ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་གཉིས་བར་ལ་འབྲེལ་བ། ཕྱི་ཡི་འབྱུང་བ་དེ་ང་རང་ཚོའི་ཕྱི་ཡི་ས་ཆུ་མེ་རླུང་ནམ་མཁའ་དེ་རེད་བ། ང་རང་ཚོའི་གཟུགས་པོ་ནང་ཡོད་དུས་ས་ཆུ་མེ་རླུང་ནམ་མཁའ་དེ་ནང་གི་འབྱུང་བ་དེ་རེད་བ། འདི་གཉིས་བར་ལ་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གསང་སྔགས་ཀྱི་གཞུང་ནང་ལོགས་ལ་འགྲེལ་བཤད་རྒྱག་གི་འདུག་ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་གཉིས་བར་ལ་འབྲེལ་བ་ཞེ་པོ་ཅིག་ཕྱི་ཡི་གནམ་གཤིས་འགྱུར་བ་རེ་འགྲོ་ན་འབྱུང་བ་ལ་འགྱུར་བ་འགྲོ་ན་ང་ཚོའི་གཟུགས་པོའི་ཁམས་དེ་འགྱུར་བ་ཞིག་འགྲོ་གི་འདུག་ཁ་ཤས་ཁ་ཤས་གནམ་གཤིས་འགྱུར་བ་འགྲོ་ན་ཨ་ནི་ཆམ་པ་ན་ཡ་ད་ག་རེ་ཡིན་ན་ཡོང་གི་འདུག་བྱས་ཙང་འདི་གཉིས་བར་འབྲེལ་བ་ཅིག་ཡོད་པ་དེ་བསྟན་གྱི་འདུག་འོ་འདི་ནང་ཆོས་ཀྱི་ད་དམིགས་བསལ་གྱི་གསང་སྔགས་གཞུང་ནང་གྲ་རྒྱས་པོ་ཞེ་པོ་ཅིག་བསྟན་ཡོང་གི་འདུག་ད་དམིགས་བསལ་གྱི་ཨ་ནི་དུས་འཁོར་གྱི་གཞུང་ནང་ལོགས་ལ་དབུགས་འབྱུང་རྔུབ་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད་ཟེར། དབུགས་ཡར་མར་བཏང་ཡ་ལ། ག་རེ་ཟེར་ན་དཔེར་ན་ཟླ་བ་བཟང་འཛིན་དང་ཉི་མ་བཟང་འཛིན་དེ་འདྲ་སླེབས་དུས་ཕྱིའི་འབྱུང་བ་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་ཙང་ཨ་ནི་ང་ཚོའི་དབུགས་འདི་ལ་ཡང་འགྱུར་བ་ཡར་མར་དབུགས་བཏང་ཡ་དེ་ལ་འགྱུར་བ་ཡོང་གི་རེད་ཟེར་ནས་ཨ་ནི་ནང་གསང་སྔགས་ཀྱི་གཞུང་གི་ནང་དམིགས་བསལ་གྱི་ད་དུས་འཁོར་གྱི་གཞུང་དེ་ཚོ་ནང་ལ་དེ་འདྲ་གསུངས་ཡོང་གི་འདུག་དཔེར་ན་ང་ཚོ་ཟླ་བ་བཟང་འཛིན་དང་ཉི་མ་བཟང་འཛིན་ཡོང་བའི་ཁ་ཐུག་ད་ག་རང་ལ་ཨ་ནི་དབུགས་འདུག་བརྟག་དཔྱད་བྱེད་ཀྱི་ཡིན་ན་དབུགས་འདི་འབྱུང་རྔུབ་འདི་ཆ་སྙོམས་པོ་ཡོད་རེད་ཟེར་གྱི་འདུག་སྣ་ཁུང་གཡས་གཡོན་གཉིས་ཀ་ལ། སྣ་ཁུང་གཡས་དང་གཡོན་གཉིས་ཀ་ནང་ལོགས་ལ་ཡང་ཨ་ནི་རླུང་འདི་ཆ་སྙོམས་པོ་ཞེ་པོ་ཅིག་རྒྱུག་གི་རེད། ནམ་རྒྱུན་ཁྱེད་རང་ཚོ་གཟིགས་དང་། སྣ་ཁུང་གཅིག་ལ་ནི་རླུང་ཤུགས་ཆེ་ཡ་འགྲོ་གི་རེད། སྣ་ཁུང་གཅིག་ལ་ནི་ཤུགས་ཆུང་བ་ཡོང་གི་རེད། ཆུ་ཚོད་ཁ་ཤས་ཤིག་ལ་བལྟས་དང་སྣ་ཁུང་གཉིས་དེ་བརྗེ་པོ་རྒྱག་གི་རེད། སྣ་ཁུང་གཡོན་ད་གིན་གཡས་ནས་ཤུགས་ཆེན་པོ་འགྲོ་གི་ཡོད་ན་རྗེས་ལ་གཡོན་ནས་ཤུགས་ཆེན་པོ་འགྲོ་བསྡད། ཨ་ནི་ཡང་སྐབས་རེ་ཅིག་ལ་ཡག་པོ་གཟིགས་དང་ཡང་དོ་སྣང་ཅིག་གནང་ནས་ཡང་ཆ་སྙོམས་པོ་འགྲོ་བསྡད་ཡོད་བཟོ་འདྲ་ཆགས། ཆ་སྙོམས་པོ་འགྲོ་གི་ཡོད་པ་མ་ཟད་རླུང་དེ་དབུགས་ལེན་དུས་དབུགས་དེ་དེ་ཤུགས་ཆེན་པོ་འགྲོ་གི་ཡོད་བཟོ་འདྲ་ཆགས། ཡང་དགའ་རོགས་སུ་ནས་ཡང་བརྟག་དཔྱད་བྱས་ཏེ་ཡང་ཆ་སྙོམས་པོ་བཟོ་འདྲ་ཅིག་སྣ་ཁུང་གཉིས་ཀ་ནས་འགྲོ་གི་ཡོད་པ་ཡིན་ན་ཡང་ཤུགས་ཆེན་པོ་མ་ཡིན་པ་ཆ་སྙོམས་པོ་འདྲ་བོ་ཅིག་འགྲོ་གི་ཡོད་པ། འོ་དེ་འདྲའི་གི་ཚོར་སྣང་ཡོང་གི་རེད། བྱས་ཙང་འདི་ཚོ་ཡག་པོ་ཅིག་གཟིགས་དང་བརྟག་དཔྱད་བྱས་ན་བྱེད་རྒྱུ་ཡོད་པ་བཟོ་འདྲ་ཅིག་རེད། འོ་ད་འདི་ཚོ་ཚང་མ་ད་དབུགས་འགྲོ་སྟངས་འདི་གི་དེ་འགྲེལ་བཤད་འདི་གི་དེ་ དབུགས་ཡར་མར་ད་དབུགས་འབྱུང་རྔུབ་ཀྱི་འགྲོ་སྟངས་ཀྱི་འགྲེལ་བཤད་དེ་གི་དེ་ནང་པའི་གསང་སྔགས་ཀྱི་གཞུང་ནང་ལོགས་ལ་གསུངས་ཡོང་གི་འདུག་དཔལ་གསང་བ་འདུས་པའི་གཞུང་ནང་ལ་ཡང་གསུངས་ཡོང་གི་ཡོད་ལ། དུས་འཁོར་གྱི་གཞུང་དེ་ཚོ་ནང་ལ་ཨ་ནི་ཁ་གསལ་པོ་ཞེ་པོ་ཅིག་གསུངས་ཡོད་ཟེར། འོ་ད་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ད་དམིགས་བསལ་གྱི་ད་གསང་སྔགས་ཀྱི་གཞུང་ནང་ལ་ག་རེ་གསུངས་ཡོད་ལབ་ན། རྣལ་འབྱོར་པ་སྒོམ་རྒྱབ་མཁན་གྱི་རྩ་རླུང་ཐིག་ལེ་ལ་ཡང་ཉམས་ལེན་བྱེད་མཁན་གྱི་ཨ་ནི་འདི་ཚོ་གིས་ཨ་ནི་ནང་གི་སོ་སོའི་གཟུགས་པོ་ནང་ལ་ཡོད་པའི་འབྱུང་བ་བཞི་དེ་དབང་བསྒྱུར་ཐུབ་ཀྱི་རེད། དབང་བསྒྱུར་བ་ལ་བརྟེན་ནས་ཨ་ནི་ཕྱིའི་འབྱུང་བ་བཞི་དེ། ནང་གི་འབྱུང་བ་བཞི་དེ་དབང་བསྒྱུར་ཐུབ་པ་ཡིན་ན་ཨ་ནི་ཕྱིའི་འབྱུང་བ་བཞི་ག་ཨ་ནི་དབང་བསྒྱུར་ཐུབ་ཡ། འོ་དེ་འདྲ་ཡོང་གི་རེད་ཅེས་གསུངས་འདུག་འོ་ན་ནང་གི་འབྱུང་བ་བཞི་དེ་ག་འདྲས་སེ་དབང་དུ་བསྒྱུར་གྱི་རེད། ནང་གི་འབྱུང་བ་བཞི་གི་ནང་ལ་ཁོ་ཚོས་དབང་དུ་བསྒྱུར་ཐུབ་ཡ་དང་པོ་དེ་ག་རེ། རླུང་དེ་དབང་དུ་བསྒྱུར་དགོས་པ་རེད། རླུང་གི་ནང་ནས་རླུང་སེམས་ཕྲ་མོ་ཟེར་གྱི་འདུག་རླུང་ཕྲ་མོ་ཕྲ་མོ་ཅིག་མ་གི་སེམས་ཕྲ་མོ་དང་མཉམ་དུ་འགྲོ་བསྡད་མཁན་གྱི་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ཟེར་ཏེ། སེམས་ང་ཚོ་སེམས་ཀྱི་ནང་ལོགས་ཕྲ་ཤོས་འདྲ་བོ་འདི་གཉུག་མ་ལྷན་ཅིག་སྐྱེས་པའི་སེམས། དེ་དང་མཉམ་དུ་འགྲོ་བསྡད་མཁན་གྱི་རླུང་ཅིག་ཡོད་ར། ཁོ་གཉིས་ད་ཞ་བོ་མིག་ཅན་དང་ལོང་བ་རྐང་ཅན་ཡིན་ཅེས་གསུངས་ཡོད་ར། ཞ་བོ་མིག་ཅན་དང་ལོང་བ་རྐང་ཅན་ནང་བཞིན་འོ་ཡིན་ཟེར་གསུངས་ཡོད་ར། བྱས་ཙང་རླུང་སེམས་གཉིས་རླུང་སེམས་འཇུག་པ་གཅིག་པ་ཡིན་ཞེས་གསུངས་ཡོད་ར། བྱས་ཙང་སེམས་འདི་ལ་ཡ་སྒོམ་བརྒྱབ་ནས་སེམས་ཕྲ་མོ་འདི་ལ་ཡ་རྩ་རླུང་ཐིག་ལེ་གི་ཉམས་ལེན་གྱི་དབང་གིས་ཨ་ནི་སེམས་ཕྲ་མོ་འདི་ལ་ཡ་ཨ་ནི་ཅིག་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ངོ་བོ་ལ་ཡ་བསྒྱུར་ཐུབ་ཡ། སེམས་ཕྲ་མོ་འདི་ལ་ཡ་སྟངས་འཛིན་བྱེད་ཐུབ་ཡ། སེམས་ཕྲ་མོ་འདི་བདག་པོ་རྒྱབ་ཐུབ་ཡ། ཁ་ས་དེ་འདྲའི་གི་ནུས་པ་དེ་འདྲ་སྒོམ་བརྒྱབ་ནས་སླེབས་འོང་དུས་ཙམ་པ་ལ། སེམས་ཕྲ་མོ་འདི་ལ་ཨ་ནི་སྟངས་འཛིན་བྱེད་ཐུབ་ཡ་གི་ནུས་པ་སླེབས་དུས་སེམས་ཕྲ་མོ་འདི་གི་ཨ་ནི་མཉམ་དུ་འགྲོ་བསྡད་མཁན་གྱི་རླུང་ཕྲ་མོ་འདི་ལ་ཨ་ནི་ཁོས་དབང་དུ་བསྒྱུར་ཐུབ་ཡ། སྟངས་འཛིན་བྱེད་ཐུབ་ཡ་གི་ད་ནུས་པ་འདི་སླེབས་འོང་འདུག་དེ་སླེབས་འོང་དུས་ཙམ་པ་ལ་ཨ་ནི་འབྱུང་བ་རླུང་ཕྲ་མོ་འདི་གི་དེ་དབང་དུ་བསྒྱུར་ཐུབ་ན་རླུང་རགས་པ་འདི་གི་དེ་དབང་དུ་བསྒྱུར་ཡ་ལ་དེ་ཙམ་ད་དཀའ་ངལ་མེད་པ་བཟོ་རེད་གསུངས་འདུག་ད་དེ་ནས་འབྱུང་བ་བཞི་ཀ་ལ་ཕར་དབང་དུ་བསྒྱུར། ནང་གི་འབྱུང་བ་བཞི་ཀ་དབང་དུ་བསྒྱུར་ཚར་ན་ཨ་ནི་ཕྱི་ཡི་འབྱུང་བ་བཞི་ཀ་འདི་དབང་དུ་བསྒྱུར་ཡ་ད་ལས་སླ་པོ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་འདི་འདྲས་ཅིག་ད་འབྱུང་བའི་སྐོར་ལ་ཡ་གནས་ཚུལ་འདྲ་བོ་ཞུ་བ་ཡིན་ན་ད་དེ་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ཡིན། ཨ་ནི་ཁྱེད་རང་ཚོ་ད་དེ་རིང་ང་ཚོ་འབྱུང་བའི་སྐོར་བཤད་བྱས་ཨ་ནི་འདུག་བཞག་གི་ཡིན། ཨ་ནི་ད་སང་ཉིན་གནངས་ཉིན་འདི་བ་ཡང་ང་ཚོ་ནང་གཟུགས། ཁ་སང་ང་ཚོ་དེ་གཟུགས་འདི་ལ་ཡ་གཟུགས་ཀྱི་མཚན་ཉིད་འདི་ལ་གཟུགས་སུ་རུང་བ་ཟེར་ལབ་ར། ཨ་ནི་གཟུགས་ལ་ཕར་དབྱེ་བ་ཕྱེ་ན་ག་རེ། དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས། ཨ་ནི་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས། དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ནང་ལ་གཟུགས་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཚང་མ་དེ་རིང་ང་ཚོ་ཆ་ཚང་ཚར་བ་བྱས། ད་ང་ཚོ་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ཀྱི་ནང་ལོགས་ལ་ཨ་ནི་ཐོགས་བཅས་དང་ཐོགས་མེད་གཉིས་བྱས། ད་ཐོགས་བཅས་དེ་ལ་ང་ཚོ་མིག་སོགས་དབང་པོ་ལྔ། ད་རྗེས་མ་ང་ཚོ་མིག་སོགས་དབང་པོ་ལྔ་བཤད་རྒྱུ་བྱས། ཨ་ནི་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ཀྱི་ནང་ལ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ད་འདི་ང་ཚོ་རྗེས་མ་ཅིག་ལ་ཨ་ནི་ཞུ་གི་ཡིན། ད་སང་ཉིན་གནངས་ཉིན་དེ་བ་ག་དུས་ཞུ་ཐུབ་པ་ཡིན་ན་འོ་འདུག་སེ་མ་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཨ་ནི་ད་ཁྱེད་རང་ཚོ་དྲི་བ་དང་དོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངའི་དེ་ཨི་མེལ་གྱི་ཁ་བྱང་དེ་རེད། འདིའི་སྒང་ལ་ངེས་པར་དུ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡང་ཨི་མེལ་དེ་འདྲའི་སྒང་ལ་འབྲེལ་བ་གནང་མ་ཐུབ་པ་ཡིན་ན་ཝ་ཊི་སེབ་ཀྱི་སྒང་ལ་འབྲེལ་བ་གནང་གི་ཡིན་ན་ཝ་ཊི་སེབ་ཀྱི་ཨ་ནི་ཁ་ས་ཨང་གྲངས་དེ་ཁ་པར་ཨང་གྲངས་དེ་དེ་ཡིན་ཅེས་ཞུ་ཡ་ཡིན། འདིའི་སྒང་ནས་འབྲེལ་བ་གནང་རོགས་གནང་། འོ་ད་དེ་འདྲ་ཡིན། ཨ་ནི་ད་ཅིག་ག་ཟེར་བ་རེད། དྲི་བ་དང་དོགས་པ་དེ་འདྲ་ཡོད་པ་ཡིན་ན་སེམས་ལ་མ་ཉར་བ་བྱས་ཚང་མ་ལོག་གི་ཨ་ནི་ག་ལབ་པ་རེད། ངེས་པར་དུ་དྲི་བ་བཏང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་གལ་སྲིད་ཚོགས་པ་ནང་བཏང་གི་ཡིན་ན་ཚོགས་པ་ནང་བཏང་རོགས་བྱེད། ཨ་ནི་སྒེར་གྱི་ཐོག་ནས་བཏང་གི་ཡིན་ན་སྒེར་གྱི་ཐོག་ནས་བཏང་ན་འགྲིག་གི་རེད། ཨ་ནི་ཡང་ཨོ་ཌི་ཡོ་དེ་འདྲ་བཟོས་ནས་བཏང་ན་འགྲིག་གི་རེད། ཨ་ནི་བི་ཌི་ཡོ་དེ་འདྲ་བཟོས་ནས་བཏང་ན་འགྲིག་གི་རེད། ཊེག་སི་མེ་སེ་ཇི་དེ་འདྲ་བརྒྱབ་ནས་ཕྱིན་བཏང་ན་ཡང་འགྲིག་གི་རེད་ཅེས་ཞུ་ཡ་ཡིན། འོ་དེ་འདྲ་ཡིན། ཨ་ནི་ངས་ཁྱེད་རང་ཚོ་ལ་རེ་སྐུལ་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་འདི་ད་ཏོག་ཙམ་མར་བྲིས་བྱས་ག་རེ་ག་རེ་ཤེས་སོང་གནད་འགག་དེ་མར་བྲིས། བྲིས་པ་ཡིན་ན་བྲིས་ཡས་ཀྱི་རྩལ་དེ་ཡག་པོ་ཆགས་ཀྱི་རེད། ཨ་ནི་བྲིས་ཡས་ཀྱི་གོམས་གཤིས་དེ་ཡག་པོ་ཆགས་ཀྱི་རེད། དག་ཆ་ཡག་པོ་ཆགས་ཀྱི་རེད། ཡིག་གཟུགས་ཡག་པོ་ཆགས་ཀྱི་རེད། དྲན་པ་དེ་བརྟན་པོ་ཆགས་ཀྱི་རེད། བྲིས་པ་འདི་ལ་དགེ་མཚན་མང་པོ་ཞེ་པོ་ཅིག་ཡོད་རེད་ཅེས་ཞུ་ཡ་ཡིན། འདི་གལ་ཆེན་པོ་ཅིག་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡང་བྲིས་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་སྐད་ཡིག་གཞན་དག་སྒང་ལ་ཕུན་སུམ་ཚོགས་པའི་ཡན་ལག་ཟེར་བ་ད་བོད་ཡིག་དེ་རྩ་བ་བྱས། ཨ་ནི་འདིའི་སྒང་ལ་དབྱིན་ཇི་དང་ཨ་ནི་ཅིག་རྒྱ་གར་གྱི་ཡི་གེ་དང་དེ་ནང་བཞིན་ཨ་ནི་ཁྱེད་རང་ཚོ་ཡང་རྒྱ་ཡིག་སྒང་ལ་ཤེས་ཀྱི་ཡོད་ན་ཨ་ནི་རྒྱ་ཡིག་སྒང་ལ་མར་བྲིས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས། འོ་ད་དེ་འདྲའི་འདྲ་བོ་ཅིག་ཞུ་འདོད་འདྲ་བོ་བྱུང་། ཨ་ནི་ད་ག་ཡིན། ཨ་ནི་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ཨ་ནི་ད་ག་ཡིན། ཐུགས་རྗེ་གནང་།